སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། སྦྱིན་པའི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྦྱིན་པའི་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། ཚུལ་ཁྲིམས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཚུལ་ཁྲིམས་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། བཟོད་པའི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བཟོད་པའི་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། བརྩོན་འགྲུས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བརྩོན་འགྲུས་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། བསམ་གཏན་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་བསམ་གཏན་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། ཤེས་རབ་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཤེས་རབ་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། ཐབས་ཀྱི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཐབས་ཀྱི་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། སྟོབས་ཀྱི་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྟོབས་ཀྱི་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། སྨོན་ལམ་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་སྨོན་ལམ་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། ཡེ་ཤེས་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཡེ་ཤེས་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། ཐུགས་རྗེ་ཆེན་པོ་གང་ཉིད་མཆོག་གྱུར་པ། ཆོས་སྐུ་ཕ་རོལ་ཕྱིན་པ་ཕུན་སུམ་ཚོགས། ཇི་ལྟར་བཅོམ་ལྡན་ཆོས་སྐུ་ཕ་རོལ་ཕྱིན། རྟག་ཞིང་རིང་པོར་མི་ཐོགས་དེ་འདྲར་ཤོག། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་དང་། དགྲ་བཅོམ་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་བཞིན་འགྲུབ་གྱུར་ཅིག། མཐུན་པའི་སྨོན་ལམ་དགེ་ཚོགས་རྨད་བྱུང་བས། སྤྱོད་པ་ཅི་མཛད་ནམ་ཡང་ཆད་གྱུར་ལ། སྐལ་བཟང་བྱིན་རླབས་མཛད་པ་མཐར་ཕྱིན་པའི། རྫོགས་པའི་སངས་རྒྱས་སྟོང་གི་བཀྲ་ཤིས་ཤོག།